འདི་ལྟར་བྲི་བར་བྱ་སྟེ་གསུངས་དུས་གོང་ལ། རེད་བ། གཞི་དེ་སྤྱི་དེས་སྟོང་པ་ངེས་ན། སྤྱི་དེས་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་པ་ངེས་དགོས་ཀྱི་རེད། གལ་སྲིད་ནི་གཞི་དེ་སྤྱི་དེས་སྟོང་པ་ངེས་ན་སྤྱི་དེས་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་པ་ངེས་དགོས་ཀྱི་མ་རེད་ཟེར་ནས་ལབ་པ་ཡིན་ན། ཨ་ནི་འདི་ལྟར་བྲི་བར་བྱ་སྟེ་གསུང་ཡ་དེ་ལ། ད་ཨ་ནི་བླ་མ་རྗེ་བཙུན་པས་ཨ་ནི་ག་རེ་ཟེར་དགོས་རེད། རིགས་པ་བཞི་བྱས་ནས་འོ་འདུག་སེ་བྱས་ནས་འགྲེལ་བ་གནང་ཡོད་རེད། དེ་བྱེད་དུས་གོང་ལ་ད་རིགས་པ་དང་པོ་དེ་འདི་འདྲ་རེད། ཤེས་བྱ་ཇི་སྙེད་ཡོད་པའི་གྲངས་དང་མཉམ་པའི་རྟག་པ་ཡང་དེ་སྙེད་ཡོད་པས། སྒྲ་རྟག་པས་སྟོང་པར་རྟོགས་པའི་རྗེས་དཔག་སྐྱེས་པ་ན། རྟག་པ་ཙམ་གྱིས་སྟོང་པར་ངེས་ཀྱང་། བུམ་པ་དང་སྣམ་བུའི་སྟེང་གི་རྟག་པ་དང་། རིག་བྱེད་དང་པི་ཝང་གི་སྒྲ་རྟག་པ་ལ་སོགས་པའི་ངོ་བོ་མ་གྲུབ་པ་མི་རྟོགས་པས། སྒྲ་དེ་རྟག་པའི་གསལ་བའི་དབྱེ་བ་འགའ་ཞིག་གི་ངོ་བོ་གྲུབ་པ་ལྡོག་པར་འགྱུར་ལ། འདི་རིགས་པ་དང་པོ་དེ་དེ་རེད། རེད་པ། དེའི་དོན་དག་འདྲ་བོ་དེ་ལ། ད་ལྟ་དེ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལ་མཚོན་ན། ཨ་ནི། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་ཡོང་དུས་གོང་ལ། བྱས་པ་རྟག་པ་རྟག་པས་སྟོང་བ་རྟོགས་པ་དེའི་ཚེ་ན། བྱས་པ་རྟག་པས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་བ་རྟོགས་དགོས་ཀྱི་མེད་པ་ཡིན་ན། ཨ་ནི་སྒྲ་རྟག་པ་རྟོགས་པའི་ད་དེ་ཐལ་བ་འདྲ་བོ་དེ་ཐལ་བ་ཅིག་བཏང་གི་ཡོད་རེད་པ། ཨ་ནི་སྒྲ་རྟག་སྟོང་རྟོགས་པའི་ཨ་ནི་རྗེས་དཔག་ཚད་མ་དེ་ཆོས་ཅན། ཨ་ནི་སྒྲ་དེ་རྟག་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་བ་མ་རྟོགས་པ་ཡིན་ཙང་ཨ་ནི་སྒྲ་དེ་ཨ་ནི་སྣམ་བུ་དང་བུམ་པ་དང་སྣམ་བུའི་སྟེང་གི་རྟག་པ་དང་། ཨ་ནི་རིག་བྱེད་ཀྱི་སྒྲ་ཡི་རྟག་པ་ལ་སོགས་པའི་ངོ་བོ་གྲུབ་པ་ལྡོག་སྟེ་ཨ་ནི་སྒྲ་དང་རྟག་པའི་གཞི་མཐུན་ཡོད་པ་ལྡོག་པར་འགྱུར་བར་ཐལ། ལྡོག་པར་ཐལ། དེའི་གི་ཨ་ནི་བུམ་པ་དང་སྣམ་བུའི་སྟེང་གི་རྟག་པས་སྟོང་བ་མ་རྟོགས་པར་ཨ་ནི་སྒྲ་དེ་རྟག་པའི་གསལ་བའི་དབྱེ་བ་འགའ་ཞིག་དང་གཞི་མཐུན་ཡོད་པ་ལྡོག་པས་ཟེར་ནས་ད་རྟགས་གསལ་བཏང་ཡོང་དུས་གོང་ལ། ཨ་ནི་ཕར་བཏང་དུས་གོང་ལ་འོ་འདུག་སེ་བཏང་གི་ཡོད་རེད་པ། ད་སྒྲ་རྟག་པས་སྟོང་བ་རྟོགས་པ་དེའི་ཚེ་ན། རྟག་པ་ཙམ་གྱིས་སྟོང་བ་ངེས་ཀྱི་རེད་མ་གཏོགས། ཨ་ནི། བུམ་པ་དང་སྣམ་བུའི་སྟེང་གི་རྟག་པ་དང་གཞི་མཐུན་མེད་པ་ངེས་ཀྱི་མ་རེད་ལབ་པ་ཡིན་ན། ཨ་ནི་སྒྲ་དེ་རྟག་པའི་གསལ་བའི་དབྱེ་བ་འགའ་ཞིག་གི་ངོ་བོ་གྲུབ་པ་ལྡོག་པ་ཆགས་འགྲོ་གི་འདུག་དེ་ལྡོག་སོང་བ་ཡིན་ན། ཨ་ནི་བྱས་པ་རྟག་སྟོང་རྟོགས་ཡོང་དུས་བྱས་པ་དང་རྟག་པའི་གཞི་མཐུན་ཡོད་པ་ལྡོག་ནས། ཨ་ནི་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་ཡོད་པ་ལྡོག་པའི་སྒོ་ནས་ཨ་ནི་ད་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་ཟེར་ཡ་ཁས་ལེན་དེ་བྱེད་དགོས་བྱེད་ཀྱི་རེད་ཟེར་ཡ་ད་མཚམས་ལ་འདི་སླེབས་ཀྱི་རེད་བ། འོ་འདུག་སེ་བྱས་ནས་རིགས་པ་དང་པོ་དེ་དེ་འདྲས་ཅིག་རེད་རེད་བ། སྒྲ་རྟག་པས་སྟོང་བ་ལ་སྦྱར། ད་དེ་ང་རང་ཚོ་ནམ་རྒྱུན་སྒྲུབ་ཕྱོགས་ནས་སྦྱར་དུས་གོང་ལ་ད་སྒྲུབ་ཕྱོགས་ནས་ད་གསུང་སྟངས་འདྲ་བོ་ཅིག་རེད་བ། ད་ཡང་དགག་ཕྱོགས་ནས་རེད་བ། ཡང་སྒྲ་སྦྱར་བའི་ཚད་མ་དེ་ཟེར་དུས་རིགས་པ་གཉིས་པ་དེ་རེད། སྒྲ་དེ་སྒྲ་མ་ཡིན་ཙམ་ལས་ལོག་པར་གོ་ཡང་། སྒྲ་མ་ཡིན་པའི་བུམ་པ་དང་སྣམ་བུ་སོགས་ལས་ལོག་པར་མ་གོ་བས་མཐའ་གཅིག་ཏུ་སྒྲ་ཁོ་ན་མི་ངེས་པར་འགྱུར་རོ་ཞེས་སྨྲས་ན་ལན་ཅི་ཡོད། ད་དེ་རིགས་པ་གཉིས་པ་དེ་རེད་བ། དེ་ག་རེ་གསུང་དགོས་འདུག་ཟེར་ལབ་པ་ཡིན་ན། ཨ་ནི། སྒྲ་སྦྱར་བའི་ཚད་མ་དེས། སྒྲ་དེ། སྒྲ་ཡིན་པ་མཐའ་གཅིག་ཏུ་སྒྲ་ཁོ་ན་ཡིན་པ་མ་ངེས་པར་ཐལ། མ་ངེས་པར་ཐལ། སྒྲ་དེ་སྒྲ་མ་ཡིན་པའི་བུམ་པ་དང་སྒྲ་མ་ཡིན་པའི་སྣམ་བུ་ལ་སོགས་པ་ལས་ལོག་པར་མ་གོ་བས། ཨ་ནི་སྒྲ་དེ་སྒྲ་མ་ཡིན་དང་གཞི་མཐུན་ལྡོག་པས་ཞེས། འོ་འདུག་སེ་རྟགས་གསལ་ཅིག་བཏང་གི་འདུག་བ། དེ་སོང་དུས་ད་ང་རང་ཚོ་ནམ་རྒྱུན་འོག་ལ་ཡང་ཐོན་གི་རེད། སྒྲ་དེ་སྒྲ་མ་ཡིན་ལས་ལོག་པར་མ་གོ་ན་ཨ་ནི་སྒྲ་དེ་སྒྲ་ཡིན་པ་རྟོགས་ཐུབ་ཀྱི་མ་རེད་བ། རེད་བ། རྟོག་པ་གང་དང་གང་ཡིན་ན་ཡང་སྒྲ་དེ་སྒྲ་མ་ཡིན་པ་ལས་ལོག་པར་གོ་ཡོང་དུས་ཨ་ནི་སྒྲ་དེ་སྒྲ་ཡིན་པ་རྟོགས་དགོས་ཀྱི་ཡོད་རེད་མ་གཏོགས་སྒྲ་མ་ཡིན་ལས་ལོག་པར་མ་གོ་བ་ལ་སྒྲ་རྟོགས་ཡ་ཡོད་མ་རེད། དེ་མེད་པ་ཡིན་ཙང་ཨ་ནི་བུམ་པ་དང་སྣམ་བུའི་སྟེང་གི་ཨ་ནི་དཔེར་ན་རེད་བ། སྒྲ་མ་ཡིན་པའི་བུམ་པ་དང་སྒྲ་མ་ཡིན་པའི་སྣམ་བུ་ལས་ལོག་པར་མ་གོ་ན་ཨ་ནི་སྒྲ་དེ་སྒྲ་མ་ཡིན་དང་གཞི་མཐུན་དུ་ལྡོག་འགྲོ་གི་རེད། ག་རེ་རེད་ཟེར་ན། ཨ་ནི་སྒྲ་མ་ཡིན་གྱི་བུམ་པ་དང་སྒྲ་མ་ཡིན་གྱི་སྣམ་བུ་ལ་སོགས་པ་དེ་ཨ་ནི་སྒྲ་མ་ཡིན་པའི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་བཞག་ནས་ཨ་ནི་དེའི་གཞི་མཐུན་ལ་ལྡོག་འགྲོ་གི་རེད་ཟེར་ལན་ལབ་ཡ་དེ་འདྲས་ཅིག་རེད། ད་དེ་དགག་ཕྱོགས་སྒྲུབ་ཕྱོགས་ཀྱི་ཁྱད་པར་ཅིག་རེད་མ་གཏོགས་ད་གིན་གོང་གི་རིགས་པ་དེ་དང་དོན་དག་གཅིག་པ་འདྲ་བོ་ཅིག་རེད། རེད་བ། དེའི་ཁ་ཐུག་དེ་ལ་ཡང་ཁ་སང་ངས་ཞུས་པ་ཡིན། རེད་བ། ང་རང་ཚོ་བསམ་བློ་བཏང་དགོས་ཡ་གཅིག་ལ། ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་ཟེར་ཡ་དེ། རེད་བ། ཨ་ནི། སྤྱི་དེ་གི་བྱེ་བྲག་ཡིན་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་ཡ་དེ་ལ། སྤྱིར་བཏང་གོ་རྒྱུ་བཤད་ན་བྱེ་བྲག་ཡིན་ན་ཡག་ག་འདུག་བ། རེད་བ། གོ་སྟངས་འདྲ་བོ་དེ་ལ་ལྡོག་པའི་ཁྱད་པར་དུ་བྱས་ཟེར་གཅིག་ལབ་དུས། དེའི་ཚིག་ཁོ་རང་བརྗོད་པའི་ཚིག་ཟུར་ལ་ཕ་གི་རྟག་པ་ཞེས་པའམ་ཡང་ན་སྒྲ་མ་ཡིན་ཞེས་པའི་ཚིག་གསར་བ་ཐོན་པ་ཅིག་བྱས། ཨ་ནི་གསལ་བའི་དབྱེ་བ་ཟེར་ལབ་ཡོང་དུས་གསལ་བ་ཟེར་ཡ་དེ་བྱེ་བྲག་ལ་གོ་གི་ཡོད་པ་སོང་ཙང་ཨ་ནི་བྱེ་བྲག་རང་ཡིན་ན་ཡག་ག་འདྲ་བོ་ཅིག་འདུག་སྟེ་སྒང་དེ་ལ། ད་ལྟ་ཚིག་སྒང་མ་དེ་ལ་འདི་འདྲ་ཞིག་འདུག་བ། བུམ་པ་དང་སྣམ་བུའི་སྟེང་གི་རྟག་པ་དེ་རྟག་པའི་ངོ་བོ་གྲུབ་པ་ལྡོག་ནས་ཨ་ནི་རྟག་པའི་གསལ་བའི་དབྱེ་བ་འགའ་ཞིག་གི་ངོ་བོ་གྲུབ་པ་ལྡོག་འགྲོ་གི་རེད་ཟེར་ལབ་དུས་བུམ་པའི་སྟེང་གི་རྟག་པ་དང་སྣམ་བུའི་སྟེང་གི་རྟག་པ་གཉིས་པོ་དེ་རྟག་པའི་གསལ་བའི་དབྱེ་བ་ལ་བཞག་པའི་བཟོ་འདྲ་ཅིག་གསུང་གི་འདུག་བ། འོ་དེའི་ཐོག་ནས་ཨ་ནི་གོ་བ་ལེན་སྟངས་འདྲ་མི་འདྲ་བྱས་ནས་ཁ་ཤས་ཀྱིས་བྱེ་བྲག་ཡིན་དགོས་ཀྱི་མ་རེད་ཟེར་ནས་འདི་འདྲས་འགྲོ་གི་ཡོད་རེད། ཁ་ཤས་ཀྱིས་བྱེ་བྲག་ཡིན་དགོས་ཀྱི་རེད་ཟེར་ནས་འགྲོ་སྟངས་དེ་འདྲས་ཅིག་ཡོང་གི་རེད། རེད་བ། འོ་དེ་བྱེད་དུས་རང་རང་སོ་སོའི་དགོངས་པ་བཞེས་རྒྱུ་རེད། ད་དེ་མཐའ་གཅིག་ཏུ་འདི་འདྲ་རེད་ཞེས་ཟེར་ནས་ལབ་ཐུབ་ཡ་མི་འདུག་ཨ་ནི་ཡང་དེ་ཁ་ཐུག་དེ་ལ་བསམ་བློ་བཏང་ཡ་གཅིག་ལ། ང་རང་ཚོ་ནམ་རྒྱུན་ག་རེ་ཟེར་ན་ལབ་སྟངས་དེ་ལ་སྒྲ་ཡི་རྟག་པ། བུམ་པའི་རྟག་པ་ཟེར་ནས་འབྲེལ་སྒྲ་སྦྱར་ནས་རེད་བ། འོ་འདུག་སེ་བྱས་ནས་བུམ་པའི་རྟག་པས་སྟོང་བ། སྒྲ་ཡི་རྟག་པས་སྟོང་བ་ཟེར་ལབ་གི་ཡོད་རེད་མ་གཏོགས། སྒྲ་རྟག་པས་སྟོང་བ། བུམ་པ་རྟག་པས་སྟོང་བ་ཟེར་ཡག་གི་བཟོ་འདྲ་པོ་དེ་ཚིག་དེ་རྒྱག་གི་ཡོད་མ་རེད། ཡོད་མ་རེད་དེ། ད་ལྟ་འདི་ཡང་ཁ་ཐུག་དེ་ལ་ག་རེ་འདུག་ཟེར་ལབ་ན། རིག་བྱེད་དང་། པི་ཝང་གི་སྒྲ་རྟག་པ་ལ་སོགས་པ་ཟེར་དུས། རིག་བྱེད་ཀྱི་སྒྲ་རྟག་པ། པི་ཝང་གི་སྒྲ་རྟག་པ་ཟེར་ལབ་དུས་འབྲེལ་སྒྲ་རྒྱག་ས་དེ། པི་ཝང་གི་སྒྲ་ཡི་རྟག་པ། རིག་བྱེད་ཀྱི་སྒྲ་ཡི་རྟག་པ་ཟེར་དགོས་ཡ་འདྲ་པོ་ཅིག་ཡོད་རེད་དེ། རིག་བྱེད་ཀྱི་སྒྲ་རྟག་པ། པི་ཝང་གི་སྒྲ་རྟག་པ་ཟེར་ལབ་ཡོང་དུས། ཨ་ནི་ཡང་སྒྲ་རྟག་པ་དེ་ཡང་རྟག་པའི་ལྡོག་པའི་ཁྱད་པར་དང་བཅས་པའི་སེལ་བའི་དབྱེ་བ་ལ་འགྲོ་བའི་བཟོ་འདྲ་ཅིག་བྱེད་ཀྱི་འདུག་དེ་གལ་སྲིད་སོང་བ་ཡིན་ན་གཞན་དག་སྐྱོན་མི་འདུག་རེད་བ། མི་འདུག་སྟེ། ནི། མཉན་བྱ་ལྟ་བུའི་སྟེང་དུ་རྟག་པ་ཁེགས་ཡོང་དུས་གོང་ལ་སྒྲ་རྟག་པ་ཁེགས་དགོས་ཀྱི་ཡོད་མ་རེད་རེད་བ། སྤྱིར་བཏང་སྒྲ་རྟག་པ་ཁེགས་དགོས་ཀྱི་ཡོད་མ་རེད་དེ། ཁྱད་གཞི་མཉན་བྱའི་སྟེང་དུ་སྒྲ་རྟག་སྟོང་རྟོགས་དུས་གོང་ལ། ཨ་ནི་ཁྱད་གཞི་མཉན་བྱ་དེ་ནི་སྒྲ་མི་རྟག་ཁྱད་གཞི་མཉན་བྱ་དེའི་སྟེང་དུ་སྒྲ་དང་མི་རྟག་པའི་གཞན་དུ་རྟོགས་འགྲོ་ངེས་ཀྱི་བཟོ་འདྲ་བོ་ཅིག་རེད་འདུག་རེད་བ། ཁྱད་གཞི་བྱས་པའི་སྟེང་དུ་སྒྲ་རྟག་པ་ཁེགས་ཟེར་ལབ་དུས་སྐྱོན་ར་ཅིག་མེད་པའི་བཟོ་འདྲ་ཅིག་འདུག་ཁྱད་གཞི་མཉན་བྱའི་སྟེང་དུ་སྒྲ་རྟག་པ་ཁེགས་ཟེར་ལབ་ཡོང་དུས། ཁྱད་གཞི་མཉན་བྱའི་སྟེང་དུ་སྒྲ་ཡིན་ན་ནི་མི་རྟག་པ་ཡིན་པའི་ཁྱབ་པ་རྟོགས་སོང་དུས། ཁྱད་གཞི་མཉན་བྱ་དེ་ཉིད་ཨ་ནི་སྒྲ་དང་མི་རྟག་པའི་གཞན་དུ་ཡིན་པ་རྟོགས་འགྲོ་དུས་ཏོག་ཙམ་འགྲིག་གི་མེད་པའི་བཟོ་འདྲ་ཅིག་འདུག་སྟེ། ད་རྣམ་པ་བསམ་བློ་བཏང་རྒྱུ་བྱེད་རེད་བ། ད་འོག་ནས་མར་ཞིག་འདོན་གི་ཡིན་ད། ད་དེ་ལ་ཡ། ལན་གྱི་ཚོད་འདྲ་བོ་དེ་རེད། གཞི་སྒྲ་ལ་རྟག་པ་ཙམ་དུ་འཛིན་པའི་སྒྲོ་འདོགས་ཆོད་ན། རྟག་པའི་ལྡོག་པའི་ཁྱད་པར་དང་བཅས་པའི་སེལ་བའི་དབྱེ་བ་མཐའ་དག་ལ་དམིགས་པའི་སྒྲོ་འདོགས་ཆོད་དགོས་ལ། རྟག་པ་ཙམ་གྱིས་སྟོང་པར་ངེས་ན་ཡང་། ལྡོག་པ་དེའི་ཁྱད་པར་དང་བཅས་པའི་སེལ་བའི་དབྱེ་བ་མཐའ་དག་གིས་སྟོང་པར་ངེས་དགོས་ལ། གཞན་དུ་ན་ཚུ་རོལ་མཐོང་བའི་ཡུལ་གང་ལ་ཡང་ཟེར་དུས་ཚུར་མཐོང་གི་སོ་སོ་སྐྱེ་བོ་རྣམས་ཀྱི་ཡུལ་གང་ལ་ཡང་ཨ་ནི་སྒྲོ་འདོགས་ཆོད་པ་མི་སྲིད་པར་འགྱུར་ཞིང་། རྟགས་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པའི་གཞུང་ལེགས་པར་བཙུགས་པར་འགྱུར་རོ་ཞེ་ན་གསུངས། དེ་བྱེད་དུས་ད་སྒང་དེ་ལ་རེད་བ། རྟག་པ་ཙམ་དུ་འཛིན་པའི་སྒྲོ་འདོགས་ཆོད་ན་ཡང་སེལ་བའི་དབྱེ་བ་མཐའ་དག་ལ་དམིགས་པའི་སྒྲོ་འདོགས་ཆོད་དགོས་གཅིག་པ་ཡིན། དེས་མ་ཚད་ངེས་པ་ལ་ཡང་རྟག་པ་ཙམ་གྱིས་སྟོང་པར་ངེས་ན་ཡང་ལྡོག་པའི་ཁྱད་པར་དང་བཅས་པའི་སེལ་བའི་དབྱེ་བ་མཐའ་དག་གིས་སྟོང་པར་ངེས་དགོས་ཀྱི་རེད། གལ་སྲིད་དགོས་ཀྱི་མེད་པ་ཡིན་ན། མ་ངེས་པ་ཡིན་ན། ཨ་ནི་ཚུར་མཐོང་རྣམས་ཀྱིས་ཡུལ་གང་ལ་ཡང་སྒྲོ་འདོགས་ཆོད་མི་སྲིད་པ་ཆགས་འགྲོ་གི་འདུག་དཔེར་ན་སྒྲ་རྟག་པ་ཙམ་གྱིས་སྟོང་པར་ངེས་པ་དེའི་ཚེ་སྒྲ་བུམ་པའི་རྟག་པ་དང་སྒྲ་ནམ་མཁའི་རྟག་པ་ལ་སོགས་པའི་ངོ་བོ་མ་གྲུབ་པ་དེ་ངེས་ནུས་ཀྱི་མེད་པ་ཡིན་ན། ད་ཚུར་མཐོང་རྣམས་ཀྱིས་ཨ་ནི་རྟག་པའི་ལྡོག་པའི་གི་གྲངས་དེ་ཉིད་ཀྱིས་དེ་དང་མཉམ་པའི་སྒྲ་རྟག་པ་ལྟ་བུ་ཅིག་གིས་སྟོང་པར་ངེས་པ་ལ་ཡང་རྟག་པའི་ལྡོག་པའི་ཁྱད་པར་དང་བཅས་པའི་སེལ་བའི་དབྱེ་བ་གི་གྲངས་དེ་ཉིད་ཀྱིས་ཨ་ནི་ག་ཟེར་དགོས་རེད། སྒྲུབ་བྱེད་ཀྱི་ཨ་ནི་རྟགས་དང་རྗེས་དཔག་ལ་སོགས་པ་དང་ཨ་ནི་སྒྲུབ་བྱེད་ཀྱི་ཨ་ནི་རིགས་པ་བཀོད་དགོས་ཀྱི་ཡོད་ན། ཨ་ནི་ཚུར་མཐོང་རྣམས་ཀྱིས་ཁྱོན་ནས་ཨ་ནི་མཐའ་ཆོད་པ་ཅིག་རྟོགས་མི་ནུས་པ་ཅིག་སྒྲ་རྟག་པས་སྟོང་བ་ལྟ་བུ་ཅིག་དང་སྒྲ་དང་རྟག་པའི་གཞན་དུ་མེད་པ་ལྟ་བུ་ཅིག་ཡང་ཨ་ནི་མཐའ་ཆོད་པ་ཅིག་སྒྲོ་འདོགས་ཆོད་པ་མི་སྲིད་པར་འགྱུར་འགྲོ་གི་རེད། དེ་འདྲ་ཡིན་ཙང་ད་འོ་ན། རྟགས་དང་དགག་བྱའི་ཆོས་ཀྱི་གཞན་དོན་མི་སྲིད་པ་རྟོགས་པ་དེ། རྗེས་ཁྱབ་རེད་བ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ་རྟགས་དང་དགག་བྱའི་ཆོས་ཀྱི་གཞན་དོན་མི་སྲིད་པ་རྟོགས་དགོས་པ་དེ་ཨ་ནི་བཞག་བྱས། ད་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པ་འདོད་པའི་གཞུང་དེ་ཡར་བཙུགས་ནས་བྱེད་དགོས་ཀྱི་རེད་མ་གཏོགས། རྟགས་དང་དགག་བྱའི་ཆོས་ཀྱི་གཞན་དོན་མི་སྲིད་པ་མཐོང་བ་ལ་ཚུ་རོལ་མཐོང་བ་རྣམས་ཀྱིས་ཁྱོན་ནས། སེལ་བའི་དབྱེ་བ་མཐའ་ཡས་པ་ལ་དེ་སྒྲོ་འདོགས་ཆོད་དགོས་པ་ཡིན་ཙང་སྒྲུབ་བྱེད་མཐའ་ཡས་པ་བཀོད་པ་ལ་ལྟོས་སྡོད་དུས་གོང་ལ་ཁྱོན་ནས་དེ་ཚར་བ་ཡོད་མ་རེད་ཟེར་ཡ་བཟོ་འདྲ་ཆགས་ཀྱི་འདུག་བ། བྱས་ན་གསུངས་པ་རེད། དེའི་ཁ་ཐུག་དེ་ལ་འདི་ལ་ཡ་རང་ལུགས་ཀྱི་བདེན་ལན་སྦྱིན་གྱི་ཡོད་རེད། ད་ག་ཡིན་གསུང་གི་ཡོད་རེད། ཡོད་རེད་དེ། རྣམ་ངེས་ཊཱིཀ་ཆེན་ནང་ངས་ཁ་སང་ཁྱེད་རྣམ་པ་ཞུས་པ་ཡིན་པ། སྒྲ་དེ་དཔེར་ན་གཞི་དེ་རྟག་པ་ཙམ་དུ་མི་སྲིད་པ་རྟོགས་པ་ཡིན་ན། ལྡོག་པའི་ཁྱད་པར་དང་བཅས་པའི་སེལ་བའི་དབྱེ་བ་མཐའ་དག་གི་ལ་ནི་མཐའ་དག་གིས་སྟོང་བ་ངེས་དགོས་པ་མ་རེད་གསུངས་བྱས། དེ་འདྲ་ཞིག་འདུག་ད། རྟག་པ་ཙམ་ལ་མི་སྲིད་པ་རྟོགས་ན། དེ་ཁ་སང་ངས་དེ་ལུང་དེ་ཁྱོད་རང་ཚོ་སྐྱོར་ཡོད། དེ་ནི་ཡང་ཁོ་ཅིག་གཟིགས་དང་རེད་བ། ཚིག་དེ་འདྲ་འདུག་ཚད་མ་རིགས་རྒྱན་ལ་ད་ག་རང་འདུག་གཞུང་ལེགས་པར་བཙུགས་པར་འགྱུར་རོ་ཞེ་ན་བདེན་མོད་ཀྱི། དེ་བདེན་པ་རེད་གསུངས་པ་རེད། ཁོ་བོ་ཅག་ལ་དེ་ལྟ་བུའི་དོགས་པ་མེད་མོད་ཀྱི། རྒྱལ་ཚབ་རིན་པོ་ཆེ་ཁོང་ལ་དེ་འདྲའི་དོགས་པ་མེད་ཀྱི། རིགས་པའི་གནས་ལ་ལེགས་པར་མ་སྦྱངས་པ་གང་དག་རེད་བ། རིགས་པའི་གནས་ལ་ལེགས་པར་མ་སྦྱངས་པའི་རྒོལ་བ་གང་དག་ཚད་མའི་སྒྲོ་འདོགས་གཅོད་ཚུལ་སླ་བའི་འཆལ་བ་དང་འདོད་པ་དེ་ལ་ཁྱོད་ཀྱིས་སྨྲོས་ཤིག་ད་ཚད་མའི་སྒྲོ་འདོགས་གཅོད་ཚུལ་དེ་ཨ་ནི་ཁོ་རེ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 ་བཞིན་དུ། དཔེར་ན་བྱས་པ་རྟག་སྟོང་སྒྲུབ་ཡོང་དུས་གོང་ལ། བྱས་པ་སྒྲ་ཡི་རྟག་པས་སྟོང་བ། བྱས་པ་བུམ་པའི་རྟག་པས་སྟོང་བ། བྱས་པ་ནམ་མཁའི་རྟག་པས་སྟོང་བ་ཟེར་ལབ་བྱས། ཨ་ནི་ཚད་མའི་སྒྲོ་འདོགས་གཅོད་ཚུལ་དེ་ཕར་སླ་བའི་འཆལ་བ་དང་ཟེར་དུས། ད་ཕལ་ཆེར་ནམ་རྒྱུན་དཔེ་རྒྱག་དུས་དེ་འདྲས་ཟེར་གྱི་འདུག་སླ་བ་ཁོ་ཨ་ནི་འཆལ་བ། འཆལ་བ་དེ་ཕལ་ཆེར་ཚུར་ཆུང་འཆལ་བ་རིང་པོ་གཉིས་ཡོད་རེད། དེ་གི་ཨ་ནི་རྩྭ་ཟ་དུས་གོང་ལ་རྩྭ་རྐང་གཅིག་མ་དེ་མ་རག་གི་ཡོད་མ་རེད་ར་བ་དེ་འདྲས་ཅིག་ལབ་བསྡད་ཀྱི་འདུག་ཨ་ནི་དུད་འགྲོ་གཞན་དག་དང་ཅིག་རྩྭ་ཟ་སྟངས་འདྲ་གི་མེད་པའི་བཟོ་འདྲ་བཤད་ཀྱི་འདུག་ད་དེ་འདྲས་ཡིན་ན་མིན་ན་གང་ཞིག་ན། གང་ཅི་སླ་བའི་འཆལ་བ་དང་འདོད་པ་དེ་ལ་ཁྱོད་ཀྱིས་སྨྲོས་ཤིག་ཟེར་དུས། ཚད་མའི་སྒྲོ་འདོགས་གཅོད་ཚུལ་དེ་ཚད་མའི་ ཨ་ནི་ཁོ་རང་གི་སྟེང་དུ་ལ་ཨ་ནི་རྟག་པའི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་ཨ་ནི་སྟོང་བ་ངེས་པ་ལ། ཨ་ནི་ལྡོག་པའི་ཁྱད་པར་དུ་བྱས་པའི་གྲངས་དེ་སྙེད་ཀྱི་ཚད་མ་རེ་རེ་བཞིན་དུ་ཨ་ནི་འཇུག་དགོས་ངེས་ཅིག་ལ་ཟེར་གྱི་ཡོད་རེད། ཁྱོད་ཀྱིས་སྨྲོས་ཤིག། དེས་ན་སོང་ད་རྒྱུ་མཚན་དེས་ཤེ་ན་གནོད་པ་ཅན་གྱི་རྗེས་དཔག་དེས་ཟེར་བ། རྟག་པ་བྱས་སྟོང་དུ་རྟོགས་པའི་རྗེས་དཔག་དེས། རྟག་པ་བྱས་པ་ཙམ་གྱིས་སྟོང་པར་ངེས་ན་ལྡོག་པ་དེ་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་པར་ངེས་དགོས་པ་ཡིན་ནོ། གལ་ཏེ་ཟེར་བ་ཡང་ཁ་ཅིག་ཅིག། སྤྱི་ལ་སྒྲོ་འདོགས་ཆོད་ན་དེའི་ཁྱད་པར་དུ་བྱས་པའི་བྱེ་བྲག་མཐའ་དག་ལ་སྒྲོ་འདོགས་ཆོད་ཀྱང་། སྤྱིས་སྟོང་པར་ངེས་ན། དེའི་ཁྱད་པར་དུ་བྱས་པའི་བྱེ་བྲག་མཐའ་དག་གིས་སྟོང་པ་ངེས་མི་དགོས་སོ་ཞེ་ན། རྣམ་པ་ཀུན་ཏུ་མཚུངས་པས་ཁྱོད་ཀྱིས་ལེགས་པར་ཕྱེ་ཞིག། རེད་པ། ད་ཁ་ཅིག་གིས་ཟེར་དུས། རྟག་པ་བྱས་སྟོང་རྟོགས་ཡོང་དུས། ཨ་ནི་རྟག་པ་བྱས་པའི་ཁ་ས། རྟག་པ་དེ་བྱས་པས་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་ལ་སྒྲོ་འདོགས་ཆོད་དགོས་ཀྱི་རེད། སྒྲོ་འདོགས་ཆོད་ཚུལ་ལ། ཨ་ནི་སྤྱིས་སྟོང་པ་ངེས་ན། ཨ་ནི་དེའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་ལ་མཐའ་དག་གིས་སྟོང་བ་ངེས་དགོས་ཀྱི་མ་རེད་ལབ་དུས་རྣམ་པ་ཀུན་ཏུ་མཚུངས་པ་རེད། ད་དེ་འདྲ་ཞིག་གསུངས་པ་རེད་པ། དེ་བྱས། ད་འདི་ལ་ཡང་ཨ་ནི་ཁ་སང་ཡང་ཞུས་ཡིན། དེ་གནད་འགག་ཏོག་ཙམ་འདུག་རེད་པ། ག་རེ་རེད་ཟེར་ལབ་ན། ང་ཚོས་ད་ལྟ་ལབ་ཡ་དེ་གང་ག་གི་ཕ། ག་རེ་ཟེར་དགོས་རེད་ད། ཐར་ལམ་གསལ་བྱེད་ཀྱི་ནང་ལ་མར་གསལ་པོ་གནང་བཞག་ཡོད་པ་ཡིན་ཙང་ད་ག་རང་ཁས་ལེན་དགོས་ཀྱི་རེད་པ། ད་ཁས་ལེན་འགྲོ་གི་རེད་པ་ད། ཨ་ནི། བྱས་པ་རྟག་སྟོང་རྟོགས་ཡོང་དུས། བྱས་པ་དེ་རྟག་པའི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་བ་རྟོགས་ཀྱི་རེད་ཟེར་ལབ་ནས་ཤ་རྒྱག་འགྲོ་བཞག་གི་རེད་པ། རྟག་པའི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་བ་རྟོགས་ཀྱི་རེད་ཟེར་ཡ་ད་ག་རང་། ཨ་ནི་བྱས་པ་དེ་རྟག་པས་སྟོང་བ་རྟོགས་ཡོང་དུས་བྱས་པ་སྒྲ་ཡི་རྟག་པ་དང་ནམ་མཁའི་རྟག་པ་དང་ཤེས་བྱའི་རྟག་པ་ལ་སོགས་པས་སྟོང་བ་ཡང་ཨ་ནི་རྟོགས་དགོས་ཀྱི་རེད་ཟེར་ལབ་དུས་ཁ་ཅིག་འདི་ལ་བསམ་བློ་བཏང་ས་ཅིག་འདུག་རེད་པ། སྒྲོ་འདོགས་ཆོད་ལབ་དུས་ཨ་ནི། ད་བྱས་པ་རྟག་པ་མ་རེད་ཟེར་ནས་ཁོ་རང་ཁས་ལེན་ཟིན་ཡོང་དུས་གོང་ལ་ཨ་ནི་བྱས་པ་དེ་སྒྲ་ཡི་རྟག་པ་རེད་པས་ཟེར་ན་དེ་མ་རེད་ཟེར་ལབ་ནས་ཁོས་ལམ་སང་ལབ་ཐུབ་ཡ་གི་ཁས་ལེན་ཟིན་མཚམས་ཅིག་ཡོང་གི་རེད་པ། རེད་པ། ད་བྱས་པ་རྟག་པ་མ་ཡིན་པ་རྟོགས་ཡོང་དུས་བློ་ད་ག་རང་གིས་བྱས་པ་སྒྲ་ཡི་རྟག་པས་སྟོང་བ། བྱས་པ་ནམ་མཁའི་རྟག་པས་སྟོང་བ། བྱས་པ་བུམ་པའི་རྟག་པས་སྟོང་བ་དེ་རྟོགས་ཀྱི་ཡོད་མེད་ཟེར་ལབ་པ་ཡིན་ན་གང་ཟག་ལ་སྦྱར་ན་ད་ཏོག་ཙམ་བདེ་ཡ་ར་ཅིག་འདུག་སྟེ། བློ་ལ་སྦྱར་ན་ཁག་པོ་འདུག་སྟེ། བློ་ད་ག་རང་གིས་མ་རྟོགས་ཐབས་ཆོད་ནི་ཡོད་མ་རེད། བློ་ད་ག་རང་གིས་རྟོགས་དགོས་ཀྱི་ཡོད་རེད། དགོས་ཀྱི་འདུག་བ། བློ་ད་ག་རང་གིས་མ་རྟོགས་པ་ཡིན་ན་ད་གིན་ཡི་གེ་སྒྲ་འཇལ་བའི་ཚད་མ་གིས་སྒྲ་སྒྲ་མ་ཡིན་ལས་ལོག་པ་གོ་ཡོང་དུས་བུམ་པའི་སྒྲ་མ་ཡིན་པ་དང་ཁ་ས་སྒྲ་མ་ཡིན་པའི་བུམ་པ་དང་སྒྲ་མ་ཡིན་པའི་ཀ་བ་ལ་སོགས་པ་ལས་སྟོང་བ་རྟོགས་པ་ངེས་ཀྱི་རེད་ཟེར་ཡ་དེའི་ཐོག་ནས་འགྲིག་གི་ཡོད་མ་རེད། བློ་རང་ལ་སྦྱར་དགོས་ཀྱི་རེད་པ། ཡིན་ན་ཡང་ང་རང་ཚོ་དེ། ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་བ་ངེས་ཀྱི་ཡོད་པ་སོང་ཙང་སྒྲ་ཡི་རྟག་པས་སྟོང་བ་ངེས་དགོས་ཀྱི་རེད། བུམ་པའི་རྟག་པས་སྟོང་བ་ངེས་དགོས་ཀྱི་རེད་ཟེར་ལབ་ཀྱི་ཡོད་རེད། རེད་དེ་ཕྱོགས་གཅིག་ནས། བྱས་པའི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་ལ་རྟག་སྟོང་གི་ཁྱབ་པ་ངེས་པ་དེའི་ཚེ་ན། ཡང་། སྒྲ་ཡི་བྱས་པ་དང་བུམ་པའི་བྱས་པ་ལ་སོགས་པ་རྟག་སྟོང་གི་ཁྱབ་པ་ངེས་མི་དགོས་གསུངས་ནས་ཡོད་རེད་པ། གསལ་པོ་ཡོད་རེད་པ། དེ་ངེས་དགོས་ན་ཡང་དེ་འགྲིག་ཐབས་ཡོད་མ་རེད། ངེས་དགོས་ན་དེ་ནི་དངོས་གནས་ད་རྗེས་ཁྱབ་གྲུབ་དུས་བསྒྲུབ་བྱ་གྲུབ་འགྲོ་གི་རེད་མ་གཏོགས་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་བྱས་པའི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་ལ་རྟག་སྟོང་གི་ཁྱབ་པ་ངེས་མ་ངེས་ཀྱི་ལུགས་གཉིས་བྱུང་སྟངས་དེ་ཡང་དེ་འདྲའི་གི་ཐོག་ནས་རེད་པ། ཁས་ལེན་འཛིན་མཚམས་མ་བདེ་བ་དེ་འདྲའི་གི་ཐོག་ནས་བྱུང་བ་ཡིན་པ་རེད་དེ། རང་ལུགས་ཡིག་ཆ་ཨ་ནི། ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་ལ་རྟག་སྟོང་ཁྱབ་པ་ངེས་དགོས་ཀྱི་རེད་ཟེར་ཡ་གི་ལུགས་དེ། རྒྱལ་ཚབ་རིན་པོ་ཆེའི་དགོངས་པ་ཡིན་གསུང་གི་ཡོད་རེད། ད་ག་རང་བྱས། ཡིན་ན་ཡང་ད་དེ་ལ་སོ་སོའི་དོགས་པ་བྱེད་དུས་གོང་ལ་ཡ། ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་ལ་རྟག་སྟོང་ཁྱབ་པ་ངེས་པ་དེའི་ཚེ་ན་དེ་ལྡོག་པའི་ཁྱད་པར་དུ་བྱས་པའི་དཔེར་ན་སྒྲ་ཡི་བྱས་པ་ལྟ་བུ་ཡང་ངེས་དགོས་ཀྱི་འདུག་བ། དགོས་པར་ཐལ། བྱས་པ་དེ་རྟག་པའི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས་སྟོང་བ་རྟོགས་ཡོང་དུས་བྱས་པ་དེ་སྒྲ་ཡི་རྟག་པས་སྟོང་བ་རྟོགས་དགོས་ཀྱི་འདུག་བ། དེ་མཚུངས་ཀྱི་འདུག་བ་ཟེར་ལབ་ཡོང་དུས་དེ་ག་རེ་ག་རེ་ལབ་དགོས་ཀྱི་ཡོད་མེད་ལན་ཏག་ཏག་རྒྱབ་ཐུབ་ཡ་ཁག་པོ་འདུག་རེད་བ། འདི་བསམ་བློ་ཅིག་བཏང་རྒྱུ་བྱས་རེད་བ། བློ་ཡུལ་ལ་ཞེ་དྲག་ཤོང་གི་རེད་ཅིག་མི་འདུག་ད་དེ་གང་བྱས་གསལ་བའི་དབྱེ་བ་མཐའ་དག་རྟག་སྟོང་རྟོགས་ཟེར་ལབ་ཡོང་དུས་ག་འདྲ་རེ་ཅིག་ཡིན་ན་བསམ་པ་འདྲ་བོ་གཅིག་སྐྱེ་ཡོང་གི་འདུག་གཅིག་ནི་ཡང་རེད་བ། དཔེར་ན་ང་རང་ཚོས། སྒྲ་རྟག་པ་མ་ཡིན་པ་རྟོགས་དུས་གོང་ལ། རེད་བ། རྟག་པ་རྟོགས་དགོས་ཀྱི་འདུག་བ་གང་ཟག་དེ། རེད་བ། སྒྲ་རྟག་པ་མ་ཡིན་པ་རྟོགས་དུས་གོང་ལ། རྟག་པ་རྟོགས་དགོས་ཀྱི་འདུག་བ། དེ་བྱེད་དུས། དཔེར་ན་རེད་བ། འདི་ད་དཔེར་ན་དབང་ཕྱུག་སྡེ་གི་གསུང་སྟངས་འདྲ་བོ་ཅིག་ད་ཆགས་འགྲོ་གི་འདུག་སྟེ། གང་བྱེད་བུམ་པ་ཀ་བ་མ་ཡིན་པ་རྟོགས་པ་ལ། ཀ་བ་མ་རྟོགས་པ་ལ་བུམ་པ་ཀ་བ་མ་ཡིན་པ་རྟོགས་སྟངས་མི་འདུག་བ་གང་ཟག་དེ། རེད་བ། དེ་འདྲ་ཡིན་ན། ཨ་ནི་སྒྲ་དེ། འགྲོ་འདུག་ཟེར་ལ་རེད་བ་ད། ཨ་ནི་བྱས་པ་རྟག་པས་སྟོང་བ་རྟོགས་པ་དེའི་ཚེ་ན། བྱས་པ་སྒྲ་ཡི་རྟག་པས་སྟོང་བ་རྟོགས་ཀྱི་རེད་ཟེར་ལབ་དུས། སྒྲ་ཡི་རྟག་པས་སྟོང་བ་ཟེར་ན་འདྲ། ཡང་ན་ཁོ་མེད་པ་ཕྱིན་པའི་ཆ་བཞག་ད་སྒྲ་ཡི་རྟག་པ་ཟེར་ཡ་དེ་རྟོགས་རྒྱུ་མེད་པའི་ཆ་བཞག་པ་ཡིན་ན་ཡང་བྱས་པ་ཨ་ནི་རྟག་པས་སྟོང་བ་རྟོགས་པ་དེ་ཚེ་བྱས་པ་ནམ་མཁའི་རྟག་པས་སྟོང་བ་རྟོགས་ཀྱི་རེད་ཟེར་ལབ་དུས་ནམ་མཁའི་རྟག་པ་ཁོ་རང་ངོས་མ་ཟིན་པ་ལ་ནམ་མཁའི་རྟག་པས་སྟོང་བ་རྟོགས་སྟངས་ཅིག་འདུག་པས། རེད་བ། ང་རང་ཚོས། བྱས་པ་རྟག་པས་སྟོང་བ་རྟོགས་པ་དེའི་ཚེ་ན་བྱས་པ་དེ། ཤེས་བྱའི་གྲངས་དང་མཉམ་པའི་ཤེས་བྱ་རེ་རེ་གི་ཨ་ནི་སྟེང་གི་རྟག་པས་སྟོང་བ་རྟོགས་ཀྱི་རེད་ཟེར་ལབ་དུས་དཔེ་སོ་སོའི་བློ་ཡུལ་ལ་མ་ཡོང་བ་དང་ ཚུར་ནས་གོ་ཚོར་མ་མྱོང་མཁན་གྱི་རྟག་པ་མང་པོ་ཡོད་རེད། དེ་ཚོའི་སྟོང་པ་དེ་ང་ཚོས་ག་འདྲ་ཞིག་རྟོགས་ཀྱི་ཡོད་རེད་ཟེར་ལབ་ཆོག་གི་རེད་བ། སྒྲོ་འདོགས་ཆོད་ཚུལ་ལ་འདྲ་གི་མ་རེད། ཁོ་ག་རེ་ཟེར་ན་དེ་རྟག་པ་འཛིན་པའི་རྟག་འཛིན་བྱེད་ཀྱི་མ་རེད་ད་ཁོ་ལ། གང་ཅི་དེ་ནས་བཟུང་སྟེ་ཨ་ནི་བྱས་པ་རྟག་པས་སྟོང་པ་རེད་ཟེར་ལབ་ཡོང་དུས་ཁོང་ལ་བྱས་པ་དེ་དཔེར་ན་ཨ་ནི་ཅིག་སོ་སོའི་གོ་མཐོང་མེད་པའི་ཆོས་ཅིག་ཡིན་པ་ཡིན་ན་ཡང་དེ་ལབ་པ་ཙམ་གྱིས་ཨ་ནི་དེའི་རྟག་པའི་ངོ་བོ་གྲུབ་ཀྱི་རེད་པས། ཡང་ན་རྒྱ་གར་གྱི་རྟག་པའི་ངོ་བོ་གྲུབ་ཀྱི་རེད་པས། ཡང་ན་བོད་པའི་རྟག་པའི་ངོ་བོ་གྲུབ་ཀྱི་རེད་པས་ཟེར་ལབ་སོང་ན། འོ་ད་དེ་རྟག་པ་ཡིན་ཚད་གང་ག་དང་ད་ཡིན་དུ་ཡོད་མ་རེད་བསམ་པའི་གི་སྒྲོ་འདོགས་ཅིག་ཆོད་སྲིད་ཀྱི་རེད་མ་གཏོགས་ངས་ཟེར་ཡ་དེ་དཔེ་ཁག་པོ་འདུག་རེད་བ། བློ་ཡུལ་ལ་ཤོང་མི་ཤོང་དེ་འདྲའི་དཀའ་ལས་ཁག་པོ་འདུག་ཡིན་ན་ཡང་ད་ང་རང་ཚོ་འགྲོ་སྟངས་དེ་འདྲ་རེད། མ་ངེས་ན་ཡང་ཨ་ནི་དཀའ་ངལ་ཡོད་རེད་ད་གིན་དེ། ཨ་ནི་སོ་སོ་སྐྱེ་བོ་གཅིག་ལ་ཤེས་བྱའི་གྲངས་དང་མཉམ་པའི་རྟག་པའི་གི་སྒྲོ་འདོགས་ཆོད་ཚུལ་གྱི་ཚད་མ་གྲངས་ལས་འདས་པ་འཇུག་དགོས་ཀྱི་ཡོད་ན། ཨ་ནི་སོ་སྐྱེ་གི་སྐབས་ལ་ཡ་ཤེས་བྱ་གཅིག་གི་སྟེང་ལ་ཡ་རྟག་སྟོང་གི་ཨ་ནི་གཞི་མཐུན་མེད་པ་རྟག་པའི་གཞི་མཐུན་མེད་པ་ངེས་པའི་གི་ད་གང་བྱེད་སྒྲོ་འདོགས་ཆོད་པ་མི་སྲིད་པ་ཆགས་འགྲོ་གི་ཡོད་རེད། ཏན་ཏན་རེད་རེད་བ། འོ་འདུག་སེ་ཡིན་ཙང་ད་དེ་ཚོ་བསམ་བློ་བཏང་རྒྱུ་བྱེད། རིགས་པ་གཉིས་པ་དེ་དེ་འདྲས་ཅིག་རེད། ད་དེ་འོ་དེ་ལ་རིགས་པ་གསུམ་པ་དེ་རེད། ཤ་པ་མགོ་ལྕོག་པོ་ཆོས་ཅན། ཤིང་ཡིན་ཏེ་ཤིང་དུ་གྱུར་པའི་ཤ་པ་ཡིན་པའི་ཕྱིར་ཞེས་པ། རྟགས་ཡང་དག་ཏུ་ཁས་བླངས་ན་ཉེས་པ་ཅི་ཡོད། རེད་པ། ཤིང་ཡང་ཡིན། ཤ་པ་ཡང་ཡིན་པའི་གཞི་མཐུན་དུ་ངེས་ན། ཤིན་ཏུ་མ་ངེས་པ་འགལ་བས། རྟགས་གྲུབ་ན་བསྒྲུབ་བྱ་ལ་ཐེ་ཚོམ་མེད་པར་འགྱུར་རོ་ཞེ་ན། ད་ལན་དེ་རེད་རེད་པ། དེ་ལ་ཡང་རང་ལུགས་ཕར་རྟགས་གསལ་བཏང་དུས་ཤ་པ་མགོ་ལྕོག་པོ་ཟེར་དུས་སྤྱིར་བཏང་ནམ་རྒྱུན་ཤ་པ་ཟེར་ཡས་དེ་ཨ་ཀ་རུ་ལ་བཤད་བཞག་དེ་བསྟན་དར་ལྷ་རམས་པའི་གསུང་གཅིག་ལབ་འདུག་ཨ་ཀ་རུ་ལ་བཤད་བཞག་ད་ག་ཡིན་པ་རེད། སྔས་མ་ང་བོད་ལ་ཡོད་དུས་སྐབས་ལ་ཡ་ཤ་པ་ཟེར་ཡ་དེ་ཤུག་པ་ལ་ཟེར་གྱི་ཡོད་རེད་ཟེར་གྱི་འདུག་དེ་དེ་རེད་མི་འདུག་རེད་བ། ཤུག་པ་ལ་མིན་པ་དེ་མ་གི་འོག་ལ་ཡ་རྣམ་འགྲེལ་རང་གི་གཞུང་ལ་ཡོད་རེད། ཨ་ནི་ཤ་ཤུག་གཉིས་རྫས་ཐ་དད་ཡིན་ཟེར་ནས་བཤད་པ་གསལ་པོ་ཡོད་པ་ཡིན་ཙང་ཁོ་ཤུག་པ་ཡིན་ན་ཨ་ནི་ཁོ་ཤ་ཤུག་གཉིས་རྫས་ཐ་དད་རེད་ཟེར་ས་མི་འདུག་བ། དེ་ཡིན་ཙང་ཨ་ནི་ཤ་ཤུག་གཉིས་རྫས་ཐ་དད་རེད་ཟེར་ནས་གསལ་པོ་ཡོད་རེད། ཨ་ནི་ཙན་དན་ཁ་ས་དེ་ཨ་ཀ་རུ་ལ་བཤད་ཤག་ཨ་ནི་ཤ་པ་མགོ་ལྕོག་པོ་ཆོས་ཅན། ད་དེ་ཡང་ཤ་པའི་གི་ནང་གི་བྱེ་བྲག་ཅིག་ཅོག་ཅོག་འདྲ་བོ་ཅིག་ཡོད་རྒྱུ་ཅིག་ཨ་ནི་ཤིང་ཡིན་ཏེ་ཤིང་དུ་གྱུར་པའི་ཤ་པ་ཡིན་པའི་ཕྱིར་ཟེར་ནས་རྟགས་བཀོད་ཡོང་དུས་དེ་རྟགས་ཡང་དག་ཡིན་ཟེར་ལབ་ན་ཉེས་པ་ག་རེ་ཡོད་རེད་ཟེར་ལབ་ནས་རང་ལུགས་ཀྱི་ཕར་ལབ་པ་རེད་བ། ད་ཡིན་རྒྱུ་དང་གི་སྤྱི་སྟོང་པ་ངེས་ན་བྱེ་བྲག་གི་སྟོང་པ་ངེས་པའི་ཁྱབ་པ་སྒྲུབ་ཡག་གི་རིགས་པ་རེད། རེད་བ། དེ་རྟགས་ཡང་དག་ཏུ་ཁས་བླངས་ན་ཉེས་པ་ག་རེ་ཡོད་རེད་ཟེར་ལབ་པ་རེད། ལབ་དུས། ཤིང་ཡང་ཡིན། ཤ་པ་ཡང་ཡིན་པའི་གཞི་མཐུན་དུ་ངེས་ན། ཤིན་ཏུ་མ་ངེས་པ་འགལ་བས། རྟགས་གྲུབ་ན་བསྒྲུབ་བྱ་ལ་ཐེ་ཚོམ་མེད་པར་འགྱུར་རོ་ཞེ་ན་ཟེར་ལབ་པ་རེད། ད་ཁ་ཅིག་དེ་གི་ཚུལ། ཤ་པ་མགོ་ལྕོག་པོ་དེ་ཤིང་དུ་གྱུར་པའི་ཤ་པ་ཡིན་པ་ངེས་ཡོང་དུས་ཤ་པ་མགོ་ལྕོག་པོ་དེ་ཤིང་དང་ཤ་པའི་གཞི་མཐུན་ཡིན་པ་ངེས་འགྲོ་གི་རེད། ཤ་པ་མགོ་ལྕོག་པོ་དེ་ཤིན་ཏུ་ཤ་པའི་གཞི་མཐུན་ཡིན་པ་ངེས་ཡོང་དུས་ཤ་པ་མགོ་ལྕོག་པོ་དེ་ཤིང་ཡིན་པ་ངེས་འགྲོ་གི་རེད། དེ་འདྲ་ཡིན་ཙང་ཤ་པ་མགོ་ལྕོག་པོ་དེ་ཤིན་ཏུ་གྱུར་པའི་ཤ་པ་ཡིན་པ་ངེས་ཡོང་དུས། ཨ་ནི། ཤ་པ་མགོ་ལྕོག་པོ་ཤིང་ཡིན་པ་ངེས་ནི་བསྒྲུབ་བྱ་ལ་ཐེ་ཚོམ་མེད་པ་ཆགས་འགྲོ་གི་རེད། ཕྱོགས་ཆོས་གྲུབ་ཡོང་དུས་བསྒྲུབ་བྱ་ལ་ཐེ་ཚོམ་མེད་པ་ཆགས་འགྲོ་གི་རེད་ཟེར་ལབ་པ་ཡིན་ན། ད་དེ་ཨ་ལས་ཅིག་བཤད་དགོས་ཀྱི་འདི་ལ། འདི་ལ་ཡ་ཨ་ནི། ག་རེ་ཟེར་དགོས་རེད། གྲྭ་ས་སོ་སོའི་ཨ་ནི་ཁས་ལེན་འཛིན་སྟངས་མ་འདྲ་བ་བྱས་བསྡད་ཀྱི་ཡོད་རེད། རེད་པ། ང་རང་ཚོས་ག་རེ་ལབ་དགོས་པ་རེད་ཟེར་ལབ་ན། ཤ་པ་མགོ་ལྕོག་པོ་ངེས་ན། ཨ་ནི་ཤིན་ཏུ་གྱུར་པའི་ཤ་པ་ངེས་པས་ཁྱབ་ཟེར། གོ་གི་འདུག་བ། ཤ་པ་མགོ་ལྕོག་པོ་ངེས་ན་ཤིན་ཏུ་གྱུར་པའི་ཤ་པ་ངེས་པས་ཁྱབ་ཟེར། ཤིན་ཏུ་གྱུར་པའི་ཤ་པ་ངེས་པ་ལ་ཤིང་ངེས་དགོས་ཀྱི་མ་རེད་ཟེར། ཧ་གོ་གི་འདུག་བ། ཤ་པ་མགོ་ལྕོག་པོ་དེ་ཉིད་ཤིན་ཏུ་གྱུར་པའི་ཤ་པ་ཡིན་པ་ངེས་ན། ཨ་ནི་ཤ་པ་མགོ་ལྕོག་པོ་དེ་ཤིང་ཡིན་པ་ངེས་དགོས་ཀྱི་རེད་མ་གཏོགས། སྤྱིར་ཨ་ནི་ཤིན་ཏུ་གྱུར་པའི་ཤ་པ་ངེས་ན་ཨ་ནི་ཤིང་ངེས་དགོས་ཀྱི་མ་རེད་ཟེར། ལབ་ཀྱི་རེད་དེ། གྲྭ་ས་གཞན་དག་གིས་དེ་འདྲ་ཟེར་གི་གསུང་གི་མི་འདུག་ཤིན་ཏུ་གྱུར་པའི་ཤ་པ་ངེས་ན་ཤིང་ངེས་པས་ཁྱབ་གསུང་གི་འདུག་རེད་པ། དེ་འདྲའི་གི་འགྲོ་སྟངས་ཁག་ཁག་འདུག་ད་ང་རང་ཚོ་ད་ལྟ་བླ་མ་རྗེ་བཙུན་པའི་གསུང་ནང་ལོགས་ལ་ནམ་རྒྱུན་ཡོངས་གྲགས་ང་ཚོ་བཤད་བསྡད་ཡ་ཞིག་ཡོད་རེད་པ། སེམས་ཙམ་པའི་ལུགས་གཞི་བཞག་བྱས་ཡོང་དུས་གོང་ལ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་ཟེར་དུས་གོང་ལ་གཟུགས་རྟོགས་ཚུལ་ད་ག་རང་གིས་རྫོགས་པ་ཡིན། གཟུགས་རྟོགས་པ་ད་ག་རང་གིས་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པ་རེད། ག་རེ་ཟེར་ན་མི་རྟག་ག་ཟེར་བུམ་པ་རྟོགས་པ་ད་ག་རང་གིས་མི་རྟག་པར་གྱུར་པའི་བུམ་པ་རྟོགས་པ་རེད། ཡིན་ན་ཡང་གཞི་གང་ཞིག་མི་རྟག་པར་གྱུར་པའི་བུམ་པ་ཡིན་པ་རྟོགས་པ་ལ་མི་རྟག་པ་རྟོགས་དགོས་ཀྱི་རེད། དེ་ཤེས་བྱ་ཡག་པོ་ཐེག་དགོས་ཀྱི་རེད་ད་གོ་གི་འདུག་བ། དཔེར་ན། བུམ་པ་དེ་ཉིད་ཨ་ནི་མི་རྟག་པར་གྱུར་པའི་བུམ་པ་ཡིན་པ་རྟོགས་སོང་ན། ཨ་ནི་མི་རྟག་པ་རྟོགས་དགོས་རེད་ད། མི་རྟག་པར་གྱུར་པའི་བུམ་པ་ཁོ་རང་རྟོགས་སོང་ན། མི་རྟག་པ་རྟོགས་དགོས་ཀྱི་མ་རེད། གོ་གི་འདུག་མི་རྟག་པར་གྱུར་པའི་བུམ་པ་རྟོགས་ཟེར་ལབ་དུས་བུམ་པ་རྟོགས་ཚུལ་ད་ག་རང་གིས་མི་རྟག་པ་ཡིན་མཁན་གྱི་བུམ་པ་ཞིག་རྟོགས་པ་རེད། ད་དོན་དག་རྡོག་རྡོག་དེ་རེད། རེད་པ། མི་རྟག་པ་ཡིན་མཁན་གྱི་བུམ་པ་ཞིག་རྟོགས་པ་རེད་ཟེར་ཡས་དེ་རེད། ང་ཚོ་ཁ་སྐད་རྒྱག་པ་ཡིན་ན། འོ་འདུག་སེ་ཡིན་ཙང་ཡང་འདི་ཐོག་ལ་འཁྲུལ་རྒྱུ་ཡོད་མ་རེད། ང་རང་ཚོའི་ནམ་རྒྱུན་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་དེ་ལབ་དུས་གོང་ལ་ཡ་མདོ་སྡེ་པས་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས། རྟོགས་ཀྱང་མདོ་སྡེ་པས་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་དེ་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་ཡིན་པ་མ་རྟོགས། ད་ག་ནང་བཞིན་གཟུགས་དེ་ཉིད་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་ཡིན་པ་མ་རྟོགས། འོ་དེ་ཁྱད་པར་བཞག་གི་རེད་བ། དེ་འདི་དེ་དང་ང་རང་ཚོ་ནམ་རྒྱུན་ཡང་ལབ་སྟངས་ཀྱི་མི་རྟག་པའི་ཁྱད་པར་དུ་བྱས་པའི་བུམ་པ་རྟོགས་ཚུལ་དང་། མི་རྟག་པ་གྱུར་པའི་བུམ་པ་རྟོགས་ཚུལ་ལ་ཁྱད་པར་ཡོད་རེད་གོ་གི་འདུག་བ། མི་རྟག་པའི་ཁྱད་པར་དུ་བྱས་པའི་བུམ་པ་རྟོགས་ཚུལ་དེ་ལ། བུམ་པ་དེ་ཉིད་མི་རྟག་པ་ཡིན་པ་རྟོགས་ཚུལ་ད་ག་རང་གིས་རྫོགས་པ་རེད་མ་གཏོགས། མི་རྟག་པའི་ཁྱད་པར་དུ་བྱས་པའི་བུམ་པ་རྟོགས་ཟེར་དུས་གོང་ལ་བུམ་པ་རྟོགས་ཚུལ་ཙམ་གྱིས་རྫོགས་ཐུབ་ཀྱི་ཡོད་མ་རེད། བུམ་པ་ཁོ་རང་མི་རྟག་པ་རྟོགས་པ་དེའི་ཚེ་ན་མི་རྟག་པ་བྱས་པའི་བུམ་པ་ག་ས་མི་རྟག་པའི་ཁྱད་པར་དུ་བྱས་པའི་བུམ་པ་རྟོགས་ཟེར་ལབ་ཀྱི་ཡོད་རེད། ད་དེ་ཚོ་རྟོགས་ཚུལ་དེ་གཟབ་གཟབ་གནང་དགོས་ཡ་ཅིག་རེད། རེད་བ། ཨ་ནི་ཡང་ཁོ་དེ་རྟགས་གསལ་བཏང་ཡོང་དུས་གོང་ལ། གཞི་དེ་རྟོགས་མ་རྟོགས་ཀྱི་ཐོག་ནས་ཡང་ཁོ་ཁྱད་པར་ཅིག་འགྲོ་གི་རེད་བ། ད་འདི་ལ་ཡང་ང་རང་ཚོས་ལན་བརྒྱབ་དུས་ཤ་པ་90་པོ་དེ་ཤིན་ཏུ་གྱུར་པའི་ཤ་པ་ཡིན་པ་ངེས་ཡོང་དུས་ཤ་པ་90་པོ་ཤིང་དེ་ཡིན་པ་ངེས་ཀྱི་རེད་མ་གཏོགས། སྤྱིར་ཤིན་ཏུ་གྱུར་པའི་ཤ་པ་ངེས་པ་ལ་ཤིང་ངེས་དགོས་ཀྱི་མ་རེད་ལན་རྒྱག་གི་རེད། འོ་འདུག་སེ་རེད། ད་ཉེས་པ་ཅི་ཡོད་ཟེར་ན། ཤིང་ཡང་ཡིན་ཤ་པ་ཡང་ཡིན་པའི་གཞི་མཐུན་དེ་ངེས་ན་ཤིན་ཏུ་མ་ངེས་པ་འགལ་བས། རྟགས་གྲུབ་ན་བསྒྲུབ་བྱ་ལ་ཐེ་ཚོམ་མེད་པར་འགྱུར་རོ་ཞེ་ན། འོ་ན་ཟེར་ད་རེད་བ། སྒྲ་མི་རྟག་རྟོགས་ཀྱི་ཚད་མ་དེས། སྒྲ་ཡང་ཡིན། རྟག་པ་ཡང་ཡིན་པའི་གཞི་མཐུན་མི་སྲིད་པ་ངེས་ནས། སྒྲ་ཡང་ཡིན། ཤ་ན་ཡོད་པའི་རྟག་པ་ཡང་ཡིན་པའི་གཞི་མཐུན་མི་སྲིད་པ་མ་ངེས་པ་འགལ་བས། སྤྱི་ཡིས་སྟོང་པ་ངེས་ན་བྱེ་བྲག་གིས་སྟོང་པ་ངེས་པས་ཁྱབ་པ་གྲུབ་བོ། ད་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ཤ་པ་90་པོ་དེ་ཤིང་ཡང་ཡིན་ཤ་པ་ཡང་ཡིན་པའི་གཞི་མཐུན་ངེས་ན་ཤ་པ་90་པོ་དེ་ཤིང་ངེས་དགོས་ཀྱི་འདུག་བ། ད་ག་ནང་བཞིན་གཞི་དེ་ཤིང་དང་ཤ་པའི་གཞི་མཐུན་ཡིན་པ་ངེས་ན་གཞི་དེ་ཤིང་དུ་ངེས་དགོས་པ་ནང་བཞིན། གཞི་དེར་ཤིང་མེད་པ་ངེས་ན་གཞི་དེ་ལ་ཤིང་ཤ་པ་མེད་པ་ངེས་དགོས་ཀྱི་རེད། དེ་དགག་ཕྱོགས་སྒྲུབ་ཕྱོགས་ནི་གཅིག་པ་རེད། གོ་གི་འདུག་བ། གཞི་དེ་ཤིན་ཏུ་གྱུར་པའི་ཤ་པ་ཡིན་པ་ངེས་ན་གཞི་དེ་ཤིང་དུ་ངེས་དགོས་ཀྱི་ཡོད་པ་ནང་བཞིན། གཞི་དེར་ཤིང་མེད་པ་ངེས་ན་གཞི་དེར་ཨ་ནི་ཤིང་ཤ་པ་མེད་པ་ངེས་དགོས་ཀྱི་རེད། རེད་བ། ད་ག་ནང་བཞིན་གྱི། སྒྲ་དེ་རྟག་པས་སྟོང་པ་རྟོགས་ཡོང་དུས་གོང་ལ་སྒྲ་དེ་རྟག་པ་དང་གཞི་མཐུན་མི་སྲིད་པ་ངེས་ཡོང་དུས་སྒྲ་དེ་ཤ་ན་ཡོད་པའི་རྟག་པའི་གཞི་མཐུན་མི་སྲིད་པ་ངེས་དགོས་ཀྱི་རེད། ག་རེ་རེད་ཟེར་ན། སྒྲ་དེ་རྟག་པ་ཡིན་པ་ཁེགས་ཡོང་དུས་སྒྲ་ཤ་ན་ཡོད་པའི་རྟག་པ་ཁེགས་དགོས་པར་ཐལ། གཞི་དེར་ཨ་ནི་ཤིང་ཁེགས་ཡོང་དུས་གཞི་དེ་ལ་ཤིང་ཤ་པ་ཡང་ཁེགས་དགོས་ཀྱི་འདུག་བ། རིགས་པ་དེ་རེད་གོ་གི་འདུག་བ། དེ་འདྲ་ཡིན་ཙང་སྤྱིས་སྟོང་པ་ངེས་ན་བྱེ་བྲག་གིས་སྟོང་པ་ངེས་པས་ཁྱབ་པ་གྲུབ་དགོས་ཀྱི་རེད་ཟེར་ལབ། དེ་ལ་ཡང་ཨ་ནི་ཡང་གཞན་དག་ཁ་ཤས་ཀྱིས་དེ་འདྲ་གསུང་གི་རེད། ང་རང་ཚོ་ནམ་རྒྱུན་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པ་དང་ཡོད་པ་སྤྱི་བྱེ་བྲག་མ་རེད། ཨ་ནི་གཞི་དེ་ཡོད་པས་སྟོང་པ་རྟོགས་ན་གཞི་དེ་ཉེར་ལེན་ཕུང་པོའི་སྟེང་དུ་ཡོད་པས་སྟོང་པ་རྟོགས་དགོས་མ་རེད་ཟེར་ལབ་དུས། ཉེར་ལེན་ཕུང་པོའི་སྟེང་དུ་ཡོད་པ་དེ་ཡོད་པས་སྟོང་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་རེད་ཤག་ག་རེ་རེད་ཟེར་ན། ཤ་ན་ཡོད་པའི་རྟག་པ་དེ་རྟག་པས་སྟོང་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་གསུངས་འདུག་བ། འདྲ་བོ་རེད་བ་གསུངས་དུས་གོང་ལ་དེ་འདྲ་གི་མ་རེད་ད། གོ་གི་འདུག་ཨ། དེ་འདྲ་གི་མ་རེད། ག་རེ་རེད་ཟེར་ན། ད་ང་ཚོ་གསལ་བོ་ཅིག་མ་ལབ་སྟངས་འདྲ་བོ་ཅིག་ཤེས་ཀྱི་མི་འདུག་མ་གཏོགས། རེད་པ། ཉེར་ལེན་ཕུང་པོའི་སྟེང་དུ་ཡོད་པ། ཤ་ན་ཡོད་པའི་རྟག་པ་ཟེར་ལབ་དུས། ཉེར་ལེན་ཕུང་པོའི་སྟེང་དུ་ཡོད་པ་ཟེར་ཡ་དེ་གཞི་གང་ཞིག་ཉེར་ལེན་ཕུང་པོའི་སྟེང་དུ་གྲུབ་མ་གྲུབ་སྐད་ཆ་ཅིག་ཚུར་སླེབས་ཡོང་དུས། ཉེར་ལེན་ཕུང་པོ་ཁོ་རང་གདགས་གཞི་འདྲ་བོ་ཅིག་བཞག་དགོས་རེད་མ་གཏོགས་པས། དེའི་སྟེང་དུ་ཡོད་པ་ཟེར་ཡ་དེ་ཁྱད་པར་ཙམ་ཅིག་རེད། རེད་པ། ཁོ་ག་རེ་ཟེར་ན། ང་རང་ཚོས་ཡང་ན་ཡོད་ཡང་ན་ཡིན་ཟེར་ཆོས་པའི་ཁྱད་པར་ཞིག་སྦྱར་ནས་བཤད་དགོས་རེད་པ། དེ་ཁྱད་པར་ཙམ་ཅིག་རེད། ཤ་ན་ཡོད་པའི་རྟག་པ་ཟེར་ལབ་དུས། ཁོ་རང་ཤ་ན་ཡོད་པ་གང་ཞིག་ལ་དེའི་ཡོད་པ་དེའི་རྟག་པ་དེ་བཞག་བྱས། ཁོ་རང་ཤ་ན་ཡོད་པ་དེ་ཁྱད་གཞི་འདྲ་བོ་བཞག་བྱས། དེའི་རྟག་པ་ཟེར་ལབ་དུས་གོང་ལ་དེ་ནི་ཁྱད་པར་སྦྱར་བ་ཙམ་ཅིག་མ་རེད། ཤ་ན་ཡོད་པའི་རྟག་པ་ཁོ་རང་ཁྱད་གཞི་སྦྱར་ནས་དེ་ཡིན་མ་ཡིན་དང་དེས་སྟོང་མ་སྟོང་སྐད་ཆ་བཤད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་གི་མ་རེད། ད་ཁྱེད་རང་ཚོས་བསམ་བློ་བཏང་སྟེ་དེ་འདྲ་གི་མ་རེད། དེ་འདྲ་ཡིན་ཙང་དེ་ཡང་མ་འདྲ་བའི་ལན་རྒྱབ་ཐུབ་དགོས་ཀྱི་རེད་མ་གཏོགས། ཨ་ནི་ང་རང་ཚོས་དེ་ལན་རྒྱབ་མ་ཐུབ་ན་ཡང་འགྲིག་གི་ཡོད་མ་རེད། གོ་གི་འདུག་ཨ། བྱེ་བྲག་གིས་སྟོང་པ་ངེས་པས་ཁྱབ་པ་གྲུབ་བོ་བྱས། དེ་གི་རིགས་པ་གསུམ་པ་དེ་རེད། རེད་པ། ད་བཀོད་སྟངས་འདྲ་བོ་དེ་གང་བྱས་ད་ལྟ་དེ་འདྲ་བྱས་ནས་མ་ཨ་ནི་ཤ་པ་90་པོ་ནས་མ་ཨ་ནི་ཨ་ལོ་རྒྱབ་བྱས་མ་བཀོད། དེ་ནས་མ་སྒྲ་མི་རྟག་རྟོགས་ཀྱི་ཚད་མ་ལ་སྦྱར་ནས་བཀོད་ཡོང་དུས་གོང་ལ་རིགས་པ་རིགས་འདྲ་བཏང་ནས་འགྲོ་ཡ་ཅིག་རེད་ཤག